ཡས་ནས་ངའི་ཆུང་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཁྲིད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཕྱོགས་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། ཁ་ད་ཁ་ལ་ཞོལ་བོད་རིགས་སྤུན་ཟླ་ཡོངས་རྫོགས་ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོག་ཐོག་མར་ཀུན་གཟིགས་ནང་མིའི་ངོས་ནས་བསྐྱར་དུ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རིང་རྣམ་པ་ཚོ་ལ་ངེད་ཀྱི་བརྙན་ཐུང་བརྗོད་གཞི་ག་རེའི་སྐོར་ལ་ཞུ་ཡ་ཡིན་པ་དེ་ཕལ་ཆེར་རྣམ་པ་ཚོ་གིས་ངེད་ཀྱི་ཐམ་ནེལ་གཟིགས་བྱས་ནས་ཧ་གོ་ཚར་རེད་བ། ཨ་ནི། སོང་ཙང་ད་ད་རིང་ངེད་ཀྱི་ད་ལྟ་ཉེ་ཆར་ང་རང་ཚོ་གི་རྡ་རམ་ས་ལར་གྲོས་ཚོགས་འགྲོ་བཞིན་པ་སྐབས་རེད། ཨ་ནི། ན་ནིང་ལོ་ཡི་ངེད་ཀྱི་ད་ལྟ་ད་ག་རང་འདི་ག་ལ་བརྙན་ཐུང་ཅིག་བཟོས་ཡིན། ད་ལྟ་སྤྱི་འཐུས་གཅིག་གིས་ང་རང་ཚོ་གི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་སྐོར་ལ་ཡང་གུས་ཞབས་མེད་པའི་ཐོག་ནས་རིན་པོ་ཆེ་ལ་ཚིག་དེ་འདྲ་བེད་སྤྱོད་བྱས་ཤག་སྐབས་དེ་དུས་ང་རང་གིས་རེད་བ། དེ་འདྲའི་གསུང་མཁན་གྱི་སྤྱི་འཐུས་དེ་ལ་ཡང་འབོད་སྐུལ་ཞུས་ཡིན། བརྙན་ཐུང་བརྒྱུད་ལམ་ནས་རྣམ་པ་ཚོ་འདུག་དེ་འདྲས་མ་གནང་རོགས་གནང་ལབ་ནས། ཡིན་ན་ད་ལན་ཡང་2025ལ་བསྐྱར་དུ་ཡང་གྲོས་ཚོགས་ནང་ལ་ཡང་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་ལ་ཅིག་གུས་ཞབས་མེད་པའི་ཐོག་ནས་ཨ་ནི་ཅིག་གི་མཚན་སྨོད་དང་དེ་འདྲས་ཀྱི་ཨ་ནི་ཡང་བཀའ་མོལ་ཅིག་འགོ་ནས་གནང་ཤག་ཨ་ནི་འདི་ཐོག་ལ་ཨ་ནི་ཅིག་ང་རང་ངོས་ནས་གསལ་བཤད་ཅིག་བྱེད་དགོས་བསམ་སོང་། ཨ་ནི་ད་ལན་འདི་གསལ་བཤད་བྱེད་དགོས་པའི་རྒྱུ་མཚན་དེ་ད་ག་རང་ཡིན། གང་ཡིན་ཟེར་ན་ཤེས་རིག་བཀའ་བློན་གྱིས་གསལ་པོ་ཞེ་པོ་གསུངས་ཤག་ག་རེ་གསུངས་ཤག་ལབ་ན་དགེ་རྒན་དེ་རྩ་ཆེན་པོ་ཡིན་པ་དེ་གསུངས་ཤག་རྒྱལ་ཁབ་དེ་གི་སྟོབས་ཤུགས་དེ་ག་པར་རག་ལས་ཀྱི་ཡོད་ཟེར་ན་མི་མང་། མི་མང་གི་སྟོབས་ཤུགས་དེ་ཤེས་ཡོན། ཤེས་ཡོན་དེ་སྤྲད་མཁན་དེ་དགེ་རྒན། དེ་ཙང་དགེ་རྒན་རྩ་ཆེན་པོ་རེད་ད་མཁྱེན་པ་གནང་། སོང་ཙང་ང་རང་འདྲ་བོ་ཡིན་ན་དངོས་གནས་ཅིག་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་དངོས་གནས་མདུན་ནས་ཅིག་གི་སློབ་ཁྲིད་བྱེད་མྱོང་མཁན་གྱི་གང་ཟག་ཅིག་ཆགས་དུས་ཙམ་པ་ལ་ཡང་དངོས་གནས་ཅིག་ཨ་ནི་ཅིག་དགེ་བའི་བཤེས་གཉེན་ལ་དེ་འདྲས་ཅིག་དངོས་གནས་ཅིག་གི་གུས་ཞབས་མེད་པའི་ཐོག་ནས་ཚིག་རྩུབ་དེ་འདྲས་བེད་སྤྱོད་བྱེད་དུས་ཙམ་པ་ལ་ཡང་དེའི་ཐོག་ལ་ཡང་ཅིག་ང་རང་ཚོ་སློབ་གཉེར་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་དངོས་གནས་ཅིག་དེའི་ཐོག་ལ་ཞུ་མ་ཐུབ་པ་ཡིན་ན་ཏན་ཏན་ཨ་ནི་ཅིག་དགེ་བའི་བཤེས་གཉེན་གྱི་བཀའ་དྲིན་འདི་ཏག་ཏག་ཅིག་འཇལ་མེད་པའི་གི་འདྲ་བོ་ཅིག་ཚོར་གྱི་ཡོད། སོང་ཙང་ད་ད་ལན་གཙོ་བོ་དེ་ང་རང་གིས་ཞུ་དགོས་ད་ག་རང་ཡིན། རིན་པོ་ཆེ་གི་སྐྱེས་སྐར་བཏང་ཡས་དེ་སྐོར་ལ། ཨ་ནི་རིན་པོ་ཆེ་གི་དཔེ་སྟོན་སློབ་གྲྭ་ལ་ཡ་ཅིག་རིན་པོ་ཆེ་སྐྱེས་སྐར་བཏང་ཡས་དེ་ཨ་ནི་ཅིག་ང་རང་ཚོ་ཁོ་བོད་གཞུང་གི་སྒྲིག་འཛུགས་དང་འགལ་འགྲོ་གི་འདུག་ཨ་ནི་འདི་ཏག་ཏག་ཅིག་བསྡད་མི་འདུག་སྐྱེས་སྐར་བཏང་བ་ཡིན་ན་ཨ་ནི་དེ་སྔ་བཀའ་བློན་ཁྲི་པ་དང་ཨ་ནི་ཅིག་སྲིད་སྐྱོང་དེ་འདྲ་ཡོད་རེད། ཁོ་རང་ཚོ་ལ་ཡང་དེ་འདྲ་བཏང་དགོས་ཀྱི་རེད། སྐད་ཆ་འདི་བཤད་ཀྱི་འདུག་ཟམ་གདོང་རིན་པོ་ཆེའི་སྐྱེས་སྐར་འདི་བཏང་ཡས་དེ་ད་འདོད་འདི་བཏང་བསྡད་ཀྱི་འདུག་འདི་བཏང་བསྡད་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་ཟེར་ངས་ད་འདོད་ནན་ཏན་བྱས་ནས་ཞུ་གི་ཡོད། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་གང་ཟག་གཅིག་ལ་བལྟས་བྱས་ཨ་ནི་སྐྱེས་སྐར་བཏང་ཡས་དེ་ཚོ་ང་ཚོ་སྒྲིག་འཛུགས་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་གཅིག་ལ་བལྟས་ནས་བྱས་པ་ཡིན་ན། མ་འོངས་པ་འདིའི་སྒྲིག་འཛུགས་འདི་ག་པར་འགྲོ་གི་རེད། ངས་སྐྱབས་རྗེ་ཆེད་དུ་ཚིག་བེད་སྤྱོད་བྱེད་མེད་ད། སྐྱབས་རྗེ་ལ་བེད་སྤྱོད་བྱེད་མེད་ད། ཟམ་གདོང་རིན་པོ་ཆེ་གཅིག་པུ་ཅིག་བེད་སྤྱོད་བྱེད་ཡིན། ངས་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ན་འདི་རང་རང་བྱེད་ན་ཡག་པོ་ཡོད་རེད། ཟམ་གདོང་རིན་པོ་ཆེའི་སྐྱེས་སྐར་བཏང་གི་འདུག་ལབ་ཡ་འདི་འགྲིག་གི་མི་འདུག་ལབ་ཡ་འདི་ང་ཐོབ་ཐང་རེད། ངེད་ཀྱི་ཁྲིམས་དང་སྒྲིག་གཞི་གཞི་བཟུང་བཤད་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་ཞུས་པ་ན། ཤེས་རིག་གི་ཁྱབ་ཁོངས་དཔེ་སྟོན་སློབ་གྲྭ་ནང་ལ་གང་ཟག་གཅིག་ལ་སྐྱེས་སྐར་བཏང་པ་ཡིན་ན་ང་ཚོའི་སྒྲིག་འཛུགས་ལ་གནོད་ཀྱི་འདུག་དེ་འདྲ་བཏང་པ་ཡིན་ན་ཨ་ནི་བཀའ་བློན་ཁྲི་པ་བྱེད་མྱོང་ཡོད་རེད། སྲིད་སྐྱོང་བྱེད་མྱོང་ཡོད་རེད། དེ་ཚོ་ལ་བཏང་དགོས་བྱེད་ཀྱི་རེད་བ། ཨ་ནི་འདྲ་འདྲ་ན་ནི་མ་འདྲ་ནི་གལ་ཆེ་གཅིག་ལ་གལ་ཆེ་ག་འདྲ་གཅིག་ལ་བརྩི་གི་ཡོད་རེད། རིན་པོ་ཆེ་ལ་ཟུར་ཟ་བྱེད་མཁན་གྱི་སྤྱི་འཐུས་དེ་ལ་ག་རེ་ཞུ་ཡས་ཡིན་ལབ་པ་ཡིན་ན། ཁྱེད་རང་གིས་ད་ད་ལན་རིན་པོ་ཆེ་གིས་ཨ་ནི་སྐྱེས་སྐར་བཏང་བ་ཡིན་ན་དེ་གིས་བོད་རྩ་དོན་ལ་ག་རེ་གནོད་ཀྱི་ཡོད་རེད། དང་པོ་ཁྱེད་རང་ལ་དྲི་བ་ཅིག་ཡིན་རེད་བ། བོད་རྩ་དོན་དང་བོད་བསྟན་པ་ཆབ་སྲིད་ལ་ག་རེ་གནོད་ཀྱི་འདུག་དེ་གིས། ཨ་ནི་ཁྱེད་རང་གིས་ད་ལྟ་སྒྲིག་འཛུགས་སྒྲིག་འཛུགས་ཞེ་པོ་གསུང་གི་འདུག་བ། ཨ་ནི། སྒྲིག་འཛུགས་དེ་དང་པོ་རྣམ་པ་ཚོ་དེ་སྤྱི་འཐུས་ཆགས་བསྡད་ཡོད་རེད། རྣམ་པ་ཚོ་མཁྱེན་གྱི་རེད་བ། ཨ་ནི་ལོ་མང་པོ་ནས་ཕྱག་ལས་གནང་བྱས་ནས་ཕ་གིར་བཞུགས་ཡོད་རེད། རེད་བ། སྤྱི་འཐུས་ནང་ལ་ཡ་ཨ་ནི་སྒྲིག་འཛུགས་ལ་གཙོས་པའི་གི་བཅའ་ཁྲིམས་རིན་པོ་ཆེ་དེ་གི་ཨ་ནི་སྲོལ་གཏོད་པ་པོ་དེ་དང་པོ་སུ་ཆགས་བསྡད་ཡོད་རེད། རྣམ་པ་ཚོ་དེ་ཡང་མཁྱེན་དགོས་ཡ་གལ་ཆེན་པོ་རེད་བ། ཟམ་གདོང་རིན་པོ་ཆེ་སྐུ་ལས་བསྐྱོན་བྱས་ནས་ད་ལྟ་ཆ་ལ་ཡ་ཅིག་རྣམ་པ་ཚོ་ཚང་མ་སྤྱི་འཐུས་ཚང་མ་དཔུང་པ་མཐོ་པོའི་ངོས་ནས་རྣམ་པ་ཚོ་གི་དོན་ཚན་རེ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 ་བྱས་ནས་མར་བགྲངས་བྱས་ནས་ཨ་ནི་དཔེ་བཅའ་ཁྲིམས་ཀྱི་སྒྲིག་གཞི་གི་དེབ་དེ་འཁྱེར་བྱས་ནས་རྣམ་པ་ཚོ་མར་འདུག་སྐད་གསང་མཐོན་པོ་ངོས་ནས་གསུང་དགོས་ཡ་དེ་སུའི་བཀའ་དྲིན་རེད། འདི་ཚོ་ངེས་པར་དུ་མཁྱེན་དགོས་ཡ་གལ་ཆེན་པོ་རེད་ད། ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ག་རེ་བྱེད་དགོས་ཟེར་ན་མི་ཟེར་མཁན་དེ་ཡར་རྒྱས་ཏོག་ཙམ་འགྲོ། ཟ་སྟངས་འཐུང་སྟངས་འགྲོ་སྟངས་དེ་ཚོ་ཏོག་ཙམ་ཤེས་སོང་ན་ཨ་ནི། སྔོན་མ་སོན་བཏབ་མཁན་གྱི་གང་ཟག་དང་། སྐྱེས་བུ་དམ་པ་རྣམས་ཀྱི་བྱས་རྗེས་བཞག་རྒྱུ་དང་ཨ་ནི་ཅིག་དེ་ཚོ་རྣམ་པ་ཚོ་རྦད་ཁོ་རང་མིག་བཙུམ་འགྲོ་གི་འདུག་བ། དེ་ཚོ་ཏག་ཏག་ཅིག་བསྡད་ཡོད་མ་རེད་བསམ་གི་འདུག་ད། དེ་ཚོ་ཐོག་ལ་རྣམ་པ་ཚོ་ངེས་པར་དུ་ཐུགས་འགན་བཞེས་རོགས་གནང་། དམིགས་བསལ་གྱི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་འདྲ་བོ་ཡིན་ད་བརྗོད་དུ་མེད་པ་རེད། བཙན་བྱོལ་སྤྱི་ཚོགས་ནང་ལ་ཡ་གཅིག་དངོས་གནས་སོ་སོ་གི་མི་རིགས་དང་སོ་སོ་གི་རྒྱལ་ཁབ་དང་རིག་གཞུང་དང་ཆོས་ལ་དོ་སྣང་ཡོད་མཁན་གང་ཟག་ཅིག་ཡིན་ན་ཧ་ལམ་རིན་པོ་ཆེ་མ་མཁྱེན་མཁན་ཡོད་མ་རེད་བསམ་གི་འདུག་ངེད་ཀྱིས། འདི་རིན་པོ་ཆེ་གིས་ཉིན་མཚན་བསྟུད་མར་དཀའ་ལས་བསྐྱོན་བྱས་ནས་ཨ་ནི་བོད་བསྟན་པ་ཆབ་སྲིད་དོན་དག་ལ་ད་ལྟ་བར་དུ་ལ་ཡ་སྐུ་ལས་ ག་ཚོད་སྐྱོན་ཡོད་རེད། རྣམ་པ་ཚོ་འདི་ཚོ་ཅིག་གཟིགས་པ་ཡིན་ན་རིན་པོ་ཆེ་གི་རྣམ་ཐར་གྱི་ད་ལྟ་དེབ་ཡོད་རེད། འདི་ཚོ་ནང་ལ་གཟིགས་དང་མཁྱེན་གྱི་རེད་བ། ད་ལྟ་བཀུར་འོས་སྤྱི་འཐུས་རིན་པོ་ཆེ་ལ་ཡ་ཟུར་ཟ་སྨོད་བསྡད་མཁན་དེ། ཡུན་རིང་པོ་ཕྱིན་རྡ་རམ་ས་ལ་གི་ཕ་གིའི་ཁོར་ཡུག་ནང་ལ་བཞུགས་བསྡད་མཁན་ཅིག་རེད་བ། ཨ་ནི་དེ་འདྲའི་ཅིག་གི་སྤྱི་འཐུས་ཅིག་གིས་དེ་འདྲའི་གསུང་དུས་ཙམ་པ་ལ་ཡ་ཨ་ནི་དེ་ཚོ་དཔེ་བློ་ཕམ་པོ་སྐད་ཆ་རེད་བསམ་གྱི་འདུག་ང་རང་གི་རོ། ཧང་སང་ཡ་གི་བློ་ཕམ་པོ་སྐད་ཆ་རེད། ངས་དེ་སྔ་ཡི་ང་རང་བརྙན་ཐུང་རྙིང་པ་དེ་ལ་ན་ནིང་ལོ་ཞུས་ཡིན། རྣམ་པ་ཚོ་ད་མཚམས་འཇོག་མ་བྱས་པ་ཡིན་ན་ང་རང་ཚོ་དགེ་བའི་བཤེས་གཉེན་དང་བླ་སྤྲུལ་རྣམ་པ་དང་། ལྷག་པར་དུ་ཨ་ནི་གཅིག་ང་རང་ཚོ་གི་བོད་བསྟན་པ་ཆབ་སྲིད་དོན་དག་ལ་དངོས་གནས་རྐང་ཁྱེར་ནས་ད་ལྟ་བར་དུ་ལ་ཡ་གཅིག་ཕྱག་ལས་དཔེ་ཁོ་རང་ཧང་སང་ཡ་གནང་བསྡད་མཁན་གྱི་སྐྱེས་བུ་དམ་པ་དེ་ཚོ་ལ་ད་དུང་ཡིན་ན་ང་ཚོ་གི་འདུག་ཟུར་ཟ་བྱེད་ཞབས་འདྲེན་དེ་འདྲ་བྱེད་པ་ཡིན་ན་ད་ཏན་ཏན་ང་ཚོ་ལ་དག་གི་མ་རེད་ད་ལབ་ནས་ཞུ་ཡས་ཡིན་རྣམ་པ་ཚོ། ད་ལྟ་ང་རང་ཚོ་སོ་སོ་བསོད་བདེ་བསོད་ནམས་ཡིན་བསམ་དགོས་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་རང་ཚོ་གི་བླ་མ་དེ་ཚོ་མིའི་གཟུགས་དུ་ང་ཚོ་འདུག་མཇལ་ཡོད་པ་དེ་བསོད་བདེ་ཆེན་པོ་རེད་ད། རྣམ་པ་ཚོ་སྔོན་མ་རྒྱལ་རབས་ལོ་རྒྱུས་ནང་དེ་བ་གཟིགས་དང་ནང་ཆོས་དེ་བ་གཟིགས་དང་། དངོས་གནས་སོ་སོའི་གི་བླ་མ་སོ་སོའི་མིའི་གཟུགས་ལ་མཇལ་དེ་ཚོ་བསོད་བདེ་བསོད་ནམས་ཡོད་ན་མ་གཏོགས་མཇལ་གྱི་ཡོད་མ་རེད་ད། ང་ཞེ་པོ་ཞེ་པོ་དཔེ་ཆ་མཁས་པ་དེ་འདྲ་མེད། ཡིན་ན་ཡང་ཅིག་ནང་ཆོས་ཐོག་ལ་ཏོག་ཙམ་སློབ་སྦྱོང་བྱེད་མྱོང་དུས་ཙམ་པ་ལ་ཡ་ལས་རྒྱུ་འབྲས་སྐོར་ལ་ཕྲན་བུ་ཕྲན་བུ་ཤེས་ཀྱི་ཡོད་ད། སོང་ཙང་དེའི་བག་ཆགས་དབང་གིས་ད་ལྟ་ངས་རྣམ་པ་ཚོ་ལ་ཞུ་གི་ཡོད། ད་རྣམ་པ་ཚོ་འདི་འདྲའི་ཟུར་ཟ་རྐྱང་རྐྱང་བྱས་ཟུར་ཟ་རྐྱང་རྐྱང་བྱས་སྐྱེས་བུ་དམ་པ་དང་ཨ་ནི་ཅིག་གི་ད་དེང་སང་དངོས་གནས་སྤྱི་ཚོགས་དྲ་ལམ་ནང་ལ་གོང་ས་མཆོག་ལ་ཡི་པའི་བཞག་གི་མི་འདུག་བ། ཟུར་ཟ་གནང་བྱས་ནས། དེ་འདྲའི་རྐྱང་རྐྱང་བྱེད་བསྡད་ན་ཉི་མ་གཅིག་ང་རང་ཚོ་བོད་མི་མང་གི་བསོད་བདེ་བསོད་ནམས་དེ་ཉམས་སོང་ན་ཨ་ནི་ཏན་ཏན་བོད་པའི་གི་རྩ་དོན་དང་བོད་པའི་གི་གནས་སྟངས་དེ་ག་པར་སླེབས་ཀྱི་ཡོད་དམ་མེད་སུ་གཅིག་ཧ་གོ་གི་མ་རེད་ལབ་ནས་ཞུ་ཡ་ཡིན་པ། སོང་ཙང་ད་ལྟ་ཟུར་ཟ་སྨྲ་མཁན་གྱི་སྤྱི་འཐུས་དེ་གིས་ག་རེ་གསུང་གི་འདུག་ཨ་ནི། དེ་འདྲའི་གལ་སྲིད་རིན་པོ་ཆེ་ལ་ཡ་ཨ་ནི་གཅིག་གི་འདྲ་འདྲ་ནང་ནས་མ་འདྲ་ཡིན་པ་ཡིན་ན་ཨ་ནི། དེ་སྔ་ཨ་ནི་གཅིག་གི་སྲིད་སྐྱོང་བཞེངས་མྱོང་མཁན་དང་བཀའ་བློན་ཁྲི་ཟུར་བཞེངས་མྱོང་མཁན་དང་ཁོང་ཚོ་ལ་ཡ་སྐྱེས་སྐར་བཏང་དགོས་རེད་བ་ཟེར་ནས་འདི་ཞུ་གི་ཡོད་རེད། ཁོ་རང་ཚོ་གིས་ཞབས་ཕྱི་ཞུས་ཡོད་རེད། བོད་གཞུང་ལ་ཞབས་ཕྱི་ཞུས་ཡོད་རེད། བོད་གཞུང་ལ་ཞབས་ཕྱི་ཞུས་པ་ནང་བཞིན་ཁོ་རང་ཚོ་གིས་བོད་པའི་རྩ་དོན་དོན་དག་ལ་ཕྱག་ལས་གནང་ཡོད་རེད། ཏན་ཏན་གནང་ཡོད་རེད། དེ་ཐུགས་རྗེ་ཆེ་ཟེར་ངས་ཞུ་གི་ཡིན། ཡིན་ན་ཡང་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་བླ་མ་རེད། སྡོམ་བཟང་རེད། དངོས་གནས་གསུམ། ང་ཚོ་གིས་ཞུ་དགོས་ཟེར་ཡོད་མ་རེད། ང་རང་ཚོ་གི་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཞལ་དྲོན་མོའི་ངོས་ནས་དམངས་ལ་ཡ་རིན་པོ་ཆེ་ཐོག་ལ་ག་རེ་གསུང་གི་འདུག་གཟིགས་དང་། རྣམ་པ་ཚོ་སྤྱི་ཚོགས་དྲ་ལམ་ནང་ལ་གཟིགས་ཡ་ཡོད་རེད་བ། ཧ་གོ་གི་གོ་གི་ལ་ད་རུང་ཡིན་ཅིག་ཨ་ནི་ཅིག་གི་གྲོས་ཚོགས་ནང་དེ་བ་ལ་དེ་འདྲའི་བཀའ་མོལ་གནང་བསྡད་སོང་ན་ཧང་སང་ཡ་གི་བློ་ཕམ་པོ་རེད་ལབ་ནས་ཞུ་ཡ་ཡིན། དེ་ཡང་སྤྱི་འཐུས་རྙིང་པ་ཅིག་གིས་དེ་འདྲའི་གསུང་དུས་ཙམ་པ་ལ་ཧང་སང་ཡ་བློ་ཕམ་པའི་སྐད་ཆ་རེད་བསམ་གི་འདུག་ད་ང་རང་གི་བསམ་ཚུལ་ལ་ད་ལྟ་རིན་པོ་ཆེ་ལ་འདུག་ཟུར་ཟ་སྨྲ་བསྡད་མཁན་གྱི་སྤྱི་འཐུས་དེ་གིས་ཧ་མ་གོ་བ་ད་ཡིན་གྱི་རེད་བསམ་གི་མི་འདུག་ཡིན་ན་ད་སྒེར་གྱི་ཅིག་རྣམ་པ་ཚོ་དགའ་མ་དགའ་སྡུག་དེ་འདྲའི་གནས་ཚུལ་ཡོད་པ་ཡིན་ན་ནི་གནས་སྟངས་ཁག་ཁག་རེད། ཡིན་ན་ད་ད་ལྟ་ཟུར་ཟ་གནང་མཁན་སྤྱི་འཐུས་དེ་གི་བཀའ་མོལ་གནང་སྟངས་ལྟ་བ་ཡིན་ན་ཏན་ཏན་ཅིག་གི་སྒེར་གྱི་མ་དགའ་ཡའི་རྣམ་པ་ཅིག་གསལ་པོ་ཞེ་པོ་ཐོན་གྱི་འདུག་ལབ་ནས་ཞུ་ཡ་ཡིན། གང་ཡིན་ཟེར་ན་ཁོང་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གསུང་གི་མེད། སྐྱབས་རྗེ་གསུང་གི་མེད། ཟམ་གདོང་རིན་པོ་ཆེ་མ་གཏོགས་གསུང་གི་མེད་ལབ་ནས་གསལ་པོ་ཞེ་པོ་གསུངས་འདུག་དེ་རྒྱུ་མཚན་ག་རེ་བྱས་ནས་ཐུག་པ་རེད། དེ་འདྲའི་རྒྱུ་མཚན་ལ། ང་རང་ཚོ་འཛམ་བུ་གླིང་ཚང་མས་ཀྱི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གསུང་གི་ཡོད་རེད། ཨ་ནི། བཀུར་འོས་སྤྱི་འཐུས་ཀྱིས་དེ་འདྲའི་ཟམ་གདོང་རིན་པོ་ཆེ་མ་གཏོགས་ཅིག་གི་སྐྱབས་རྗེ་གསུང་གི་མེད་གསུང་གི་འདུག་བ། རྒྱུ་མཚན་ག་རེ་བྱས་ནས་གསུང་གི་ཡོད་མ་རེད། དངོས་གནས་བྱས་ན་དྲི་བ་དེ་ཁྱེད་རང་གིས་ཚུར་ཤེས་རིག་ལ་བཏང་བ་ནང་བཞིན་ཁྱེད་རང་ལ་ཕར་བཏང་དགོས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་བ། འདི་གཅིག་ཞུ་དགོས་བསམ་སོང་། ཨ་ནི་ད་ལྟ། བཀུར་འོས་སྤྱི་འཐུས་ཟུར་ཟ་གནང་མཁན་དེ་གིས་གསུངས་སོང་། ཨ་ནི་གཅིག་གི་འདྲ་འདྲ་ནང་ནས་མ་འདྲ་ག་འདྲས་རེད་ཟེར་ནས། ངས་ཆེད་དུ་མངགས་ནས་ད་ལྟ་དེ་གཤམ་ལ་ཡ་བརྙན་ཐུང་ཐུང་ཐུང་ཅིག་གོང་ས་མཆོག་གིས་རིན་པོ་ཆེ་སྐོར་ལ་ཡ་ནི་དགོངས་གཞི་ག་རེ་ཡོད་པ་དེ་ངས་དེ་ཁྱོད་གཤམ་ལ་བཞག་གིན་ཡིན། རྣམ་པ་ཚོ་དེ་ཁྱུག་གཟིགས་དང་རེད་བ། ངས་དང་པོ་དེ། དེ་རིང་ཡིན་ནི་བཀའ་བློན་ཁྲི་པ་ད་ལོ་10་གནང་བྱས། ག་ད་ང་ཚོ་བཙན་བྱོལ་བ་ཆགས་པ་ནས་བཟུང་གཅིག་གི་ཤེས་ཡོན་དང་གཅིག་དེ་འདྲའི་གི་ཐོག་ལ་ཡ། རིན་པོ་ཆེ་གི་དུས་ཚོད་ཡོངས་རྫོགས་དེ་འདྲ་ཞིག་ཐོག་ལ་བཏང་པ་རེད། དེ་སོ་སོའི་ཐོབ་ས་ཐོབ་ཁུངས་ཀྱི་དགོན་པའི་ནང་ལ་ཡ། ཨ་ནི་ཟམ་གདོང་རིན་པོ་ཆེ་གི་བླ་བྲང་ཡིན་ཟེར་བ་རེད། འཛུགས་འཛུགས་སུ་ཁ་ཁེལ་ཡོད་མ་རེད། སོ་སོ་གྲྭ་པ་གྲྭ་རྐྱང་བྱས་བྱས་ཧུར་ཐག་པ་ཐག་བྱས་སོང་། ཨ་ནི་མི་མང་ངོས་ནས་ཡིན་པ་ཡིན་ན་ཡང་ཡིད་ཆེས་བློས་འགེལ་བྱས་བྱས། ཨ་ནི་ད་གང་ལྟར་ལོ་10་གང་ལྟར་བཀའ་བློན་ཁྲི་པ་ཚར་གཉིས་འདུག་གནང་བྱས་རེད། ཨ་ནི་དེར་དེ་ཁྱེད་རང་ཚོས་དངོས་གནས་ཅིག་ད་ཁ་ཞེ་གཉིས་མེད་དགའ་སྤྲོའི་ཐོག་ནས་ཨ་ནི་རིན་པོ་ཆེ་ལ་ཡ་ ཅིག་ག་ཚོད་ཕ་གི་གཟེངས་རྟགས་རུ་འདྲ་ཞིག་ཕ་གི་ཁྱེད་རང་ཚོ་ཕུལ་བྱས་ཡག་པོ་ཞིག་བྱུང་སོང་། ངས་རིན་པོ་ཆེ་ལ་བསྟན་བཤིག་གནང་བྱས་དེར་རིན་པོ་ཆེ་ལ་ཡང་མཎྜལ་བཤད་པ་རྒྱག་གི་འདུག་ཨ་སྐད་ཆོག་རིན་པོ་ཆེ་ག་དུས་འཁྲུངས་པ་དང་ཨེ་ནི་ག་རེ་ག་རེ་བྱས་པ་དེ་ནི་མ་ཞིབ་ཞིབ་ལབ་སོང་བ། བྱས་བྱས་ས་རིན་པོ་ཆེ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་རེ་ཞུ་དགོས་རེད་ཅིག་ཐུགས་གཏད་ས་རུ་ཅིག་དང་། ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་དགོངས་པ་བསྐང་ཐུབ་མཁན་གྱི་ཨ་ནི་ཅིག་སྐྱེས་བུ་ཅིག་ཡིན་པ་ཅིག་ལ་ཡང་ངོས་འཛིན་རིན་པོ་ཆེ་ཞིག་མཐོང་སོང་། ང་རང་གི་བསམ་ཚུལ་ལ་ཡ། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཡ། སྐུ་ཚེ་ཧྲིལ་པོ་ངོ་ལྐོག་རྒྱབ་མདུན་མེད་པ། ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཞབས་འདེགས་ཞུ་ཡ་དང་། ང་ཚོ་བོད་མིའི་རྩ་དོན་ལ་ཡ་སྨན་པའི་ཞབས་འདེགས་ཞུ་ཡ། ཧ་ལམ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལྷག་ཡ་མེད་པ་ཅིག་ང་རང་སྒེར་གྱི་ངོས་འཛིན་དེ་འདྲ་ཞུ་གི་ཡོད། འགོ་མ་ཚུགས་ཡ་ནས་བཟུང་ཅིག་གི་མི་ཁུར་རྐང་བཞེས་མཁན་ཅིག་ཟམ་གདོང་རིན་པོ་ཆེ་རེད། ཨེ་ནི། ད་ཡང་ང་ནང་བཞིན་བྱས་ནས་རིན་པོ་ཆེ་རྒས་ཤིང་འཁོགས་པ་ཆགས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་སོ་སོའི་ད་མི་ཚེ་གང་པོ་ད་ག་འདྲ་མི་བོད་བསྟན་པ་དང་ཅིག་ད་ཨེ་ནི་ད་བོད་མི་མང་ད་ཤེས་ཡོན་དང་བཅས་པ་དེའི་རིགས་ཀྱི་ཆེད་དུ་ད་སོ་སོའི་མི་ཚེ་གང་པོ་འདུག་བཏང་པའི་བཟོ་ཅིག་རེད། རིན་པོ་ཆེ་ཐུགས་རྗེ་ཆེ་ཟེར་གྱི་ཡིན། གཟིགས་སོ། ཨ་ནི། གཉིས་ཐད་ནས་ད་ལྟ་ག་རེ་ལབ་དགོས་བསམ་སོང་ལབ་ན། སྐབས་དེ་དུས་དངོས་གནས་གྲོས་ཚོགས་ར་བའི་ནང་ལ་ཡ་གཅིག་གི་དངོས་གནས་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་འདྲ་བོ་ཡིན་ན། བརྗོད་དུ་མེད་པ་རེད་ད། རིན་པོ་ཆེ་གི་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གཏིང་དཔག་དཀའ་བ་རེད་ད། ང་ཚོ་འདྲ་བོ་མི་ཕལ་པ་ཅིག་གིས་ད་དེ་རྗེས་སུ་ཡི་རང་ཞུ་ཡས་མ་གཏོགས་ཅིག་གཅིག་གཅིག་གཉིས་གཉིས་ང་ཚོ་འདྲ་བོ་ཅིག་གིས་མི་ཐ་མལ་བ་གི་འགྲེལ་བཤད་རྒྱག་ན་རྒྱག་ཐུབ་ཡས་ཁོ་ར་ཡོད་མ་རེད། སོང་ཙང་རིན་པོ་ཆེ་གི་ཡོན་ཏན་དེ་འདྲའི་ཆེན་པོ་རེད། འདི་ག་ལ་ཟུར་ཟ་མ་ཡས་དང་རིན་པོ་ཆེ་ལ་ཅིག་ཞབས་འདྲེན་ད་རྣ་བའི་ཡུལ་ལ་ཡོད་མ་རེད་བ། ང་ཚོ་འདྲ་བོ་གང་ཟག་འདྲ་བོ་ཡིན་ན། ང་གཅིག་པུ་མ་རེད། ད་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དང་རིན་པོ་ཆེ་གི་དངོས་གནས་བོད་རྩ་དོན་དོན་དག་ལ་ང་རང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་ལ་མཁྱེན་མཁན་མི་གཅིག་ཡིན་ན་རིན་པོ་ཆེ་གི་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་གཏིང་དཔག་དཀའ་བ་རེད་བ། ང་ཚོ་འདྲ་བོ་མི་ཕལ་པ་ཅིག་གིས་ད་འདི་སྐོར་ལ་འགྲེལ་བཤད་རྒྱག་ཐུབ་ཡས་སྐོར་ཡོད་མ་རེད། ཨ་ནི་ཟུར་ཟ་མ་ཡས་ད་རྦད་ཁོ་ར་རྣ་བའི་ཡུལ་ལ་ཡོད་མ་རེད། ཨ་ནི་ད་ལན་བློ་ཕམ་པོ་ཅིག་ལ་དངོས་གནས་གྲོས་ཚོགས་ནང་ལོགས་ལ་ཡ་ཅིག་རིན་པོ་ཆེ་ལ་འདུག་གུས་ཞབས་མེད་པའི་ཐོག་ནས་ཨ་ནི་ཅིག་གི་སྤྱི་འཐུས་ཅིག་གི་བཀའ་མོལ་གནང་དུས་ཙམ་པ་ལ་ཡིན་ན་ཡང་ཅིག་གི་སྟངས་འཛིན་བྱེད་མཁན་ཡིན་ན་རེད། དེ་མ་ཡིན་པའི་གི་ཨ་ནི་ཅིག་གི་གྲོས་ཚོགས་འདི་གི་ར་བའི་ནང་ལོགས་ལ་ཡང་དེ་སྔ་རིན་པོ་ཆེ་གི་དངོས་གནས་གསུམ་ཨ་ནི་ཅིག་གི་དགེ་ཕྲུག་གནང་མྱོང་མཁན་དེ་འདྲས་ཡིན་ན་ཡང་ཚིག་གཅིག་མ་སྨོས་ནས་རྦད་ཁོ་རང་འདུག་བཞུགས་བསྡད་ཀྱི་འདུག་བ། ཧ་ཅང་གི་བློ་ཕམ་པོ་བྱུང་སོང་ལབ་ནས་ཞུ་ཡ་ཡིན། ལྷག་པར་དུ་ཨ་ནི་ཅིག་གྲོས་ཚོགས་སྟངས་འཛིན་གནང་མཁན་ཚོ་ཡིན་ན་ཡང་སྔོན་མ་གི་སྲིད་ཟུར་ཡིན་ན་རེད། བཀའ་བློན་ཁྲི་པ་ཟུར་པ་ཡིན་ན་རེད། རྣམ་པ་ཚོ་འདིའི་ཐོག་ལ་ཡ་དེ་འདྲའི་ཐོག་ལ་ཡ་ཅིག་བཀའ་མོལ་ཅིག་གུས་ཞབས་མེད་པའི་བཀའ་མོལ་ཅིག་གནང་གི་འདུག་ན། ངེས་པར་དུ་གྲོས་ཚོགས་འདི་ནང་ལོགས་སྟངས་འཛིན་བྱེད་མཁན་ཚོ་གིས་འགན་འཁྱེར་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོའི་གི་ད་ལྟ་གྲོས་ཚོགས་དེ་རྣམ་པ་ཚོ་གི་དཔེ་དཔུང་པ་མཐོ་པོ་ངོས་ནས་ལག་པ་བརྐྱངས་ཅོག་ཙེ་བརྡབ་བྱེད་ཀྱི་འདུག་བ། ང་ཚོ་རྒྱལ་ཁབ་གཞན་པ་གི་མི་རིགས་དང་འདྲ་གཅིག་པ་མ་རེད་ད། ད་ལྟ་ང་རང་ཚོ་ལ་རང་བཙན་ཡོད་མ་རེད། ས་ཐུར་མ་གང་བསྟན་ཡ་ཡོད་མ་རེད་ད། དེ་ལ་དཔའ་བའི་གི་དེའི་བློ་ལ་འཁྱེར་བྱས་ནས་ཨ་ནི་རྣམ་པ་ཚོ་བཀའ་མོལ་གནང་ཡ་ཡིན་ན་རེད། ཕྱག་ལས་གནང་ཡ་ཡིན་ན་རེད། འགན་འཁྱེར་ཡ་ཡིན་ན་རེད། དེ་ཡིན་གཅིག་མིན་གཅིག་ཀླད་པ་ལ་དང་པོ་འོ་འདི་བཅུག་དགོས་ཀྱི་ཡོད་རེད་ད། རྣམ་པ་ཚོ་གི་འདུག་སེ་མར་བཀའ་མོལ་གནང་དུས་དང་གཅིག་ཡང་མར་དྲི་བ་དྲིས་ལན་བཏང་དུས་ཡིན་ན་རེད། ཨ་ནི་གཅིག་གི་དེའི་སྡེ་བ་ནས་ཨ་ནི་གཅིག་གི་ང་རང་ཚོ་བཀའ་བློན་ཟུར་པ་འདི་ཚོ་ལ་ཡིན་ན་གཅིག་གི་ཟུར་ཟ་གི་ཚིག་འདི་འདྲ་སྨོས་པ་ཡིན་ན་འགན་མ་འཁྱེར་ནས་རྦད་ཁོ་རང་འཇམ་ཐིང་ངེ་བཞུགས་ཀྱི་འདུག་བ། དེ་ང་རང་ཚོ་གི་བོད་པའི་གི་བཟང་སྤྱོད་ཀྱི་རྣམ་པ་དེ་མ་རེད་བ། ང་རང་ཚོ་བོད་པའི་གི་བཟང་སྤྱོད་ཀྱི་རྣམ་པ་ཐུན་མོང་མ་ཡིན་པའི་གི་ཨ་ནི་གཅིག་གི་ཡོད་ལབ་ཀྱི་ཡོད་རེད་བ། དེ་དུས་ཙམ་པ་ལ་ཨ་ནི་དེའི་སྐབས་ལ་ཡང་དངོས་གནས་སྟངས་འཛིན་བྱེད་མཁན་གྱི་སྟངས་འཛིན་བྱས་བྱས་ནས་བོད་ལོ་རྒྱུས་རྒྱལ་རབས་ནང་ལ་འཁོད་ཡོད་རྒྱུའི་གང་ཟག་མཆོག་གི་ཕྱག་ལས་གནང་རྒྱུ་འདི་ཚོ་ལ་ཨ་ནི་གཅིག་མིག་བཙུམ་བསྡད་ཡ་མ་རེད་བསམ་གྱི་འདུག་སོང་ཙང་ངེས་པར་དུ་ཨ་ནི་ད་ལན་ངེད་ཀྱི་བརྙན་ཐུང་འདི་ཡང་རྣམ་པ་ཚོ་གཟིགས་པ་ཡིན་ན་གྲོས་ཚོགས་ནང་ལ་བཞུགས་མཁན་གྱི་ད་སྤྱི་འཐུས་ཡིན་ན་རེད། ཨ་ནི་ལྷག་པར་དུ་སྟངས་འཛིན་གནང་མཁན་ཡིན་ན་རེད། དེ་ཚོ་ཐོག་ལ་ངེས་པར་དུ་ཐུགས་བསམ་བཞེས་རོགས་གནང་ལབ་ནས་ཞུ་ཡ་ཡིན། ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་འདི་ང་རང་ཚོ་རྒྱལ་ཁབ་གཞན་པ་ནང་བཞིན་རང་བཙན་ཡོད་པ་ནང་བཞིན་མ་རེད། སོང་ཙང་ད་ལྟའི་ཆ་ལ་ང་རང་ཚོ་གི་ ཞི་བདེ་ལྷིང་འཇགས་བག་ཕེབས་པོ། ཨ་ནི་ཁྲིམས་ལུགས་སྒྲིག་འཛུགས་མཐུན་པ། དེ་ཚོའི་ཐོག་ནས་ང་ཚོ་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རིན་པོ་ཆེ་གི་སྐྱེས་སྐར་ལ་ཡ་ཨ་ནི་གཅིག་གི་བཏང་ཡས་དེ་ལ་ཡ་ཨ་ནི་སྒྲིག་འཛུགས་དང་འགལ་གྱི་འདུག་གསུང་མཁན་དེ་ལ་ཤེས་རིག་བཀའ་བློན་གྱིས་ལན་གསལ་པོ་གནང་སོང་བ། ཤེས་ཡོན་ཚོགས་ཆེན་ཐེངས་8པའི་སྐབས་ལ་ཡ་ཨ་ནི་གྲོས་ཆོད་42བཞག་ཡོད་རེད་ཁོང་ཚོ་གིས། དེའི་ནང་ལ་ག་རེ་འཁོད་ཡོད་རེད་ལབ་པ་ཡིན་ན། ཚོགས་འདུ་དེའི་ནང་ལ་ཨ་ནི་དགེ་རྒན་གྱི་ཉིན་མོ་དེ། དགེ་རྒན་གྱི་ཉིན་མོ་དེ་ལ་Teachers' Day ལབ་ཀྱི་རེད་བ། ང་ཚོ་གི་ད་ཨིན་ཇི་ནང་ནས་ཞུས་པ་ཡིན་ན་དགེ་རྒན་གྱི་ཉིན་མོ་དེ་ལ་ཨ་ནི་གཅིག་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ལ་ཨ་ནི་སྲུང་བརྩི་ཞུ་ཡས་ཡིན་ཟེར་ནས། དེ་ཡས་ཁོ་རང་ཚོ་གི་ད་དགེ་རྒན་ཚོགས་ཆེན་སྐབས་ལ་ཡ་ཨ་ནི་ཚང་མས་ཀྱི་མོས་མཐུན་བྱུང་ཟེར་ནས་ཨ་ནི་ཐག་གཅོད་བྱས་བཞག་པ་ཅིག་རེད་འདུག་བ། ད་འདི་ལ་ང་ཚོ་གི་ཅིག་སྒྲིག་འཛུགས་འགལ་ནས་ཨ་ནི་ཅིག་བོད་བསྟན་པ་ཆབ་སྲིད་དང་ཨ་ནི་བོད་དོན་ཐོག་ལ་གྱོང་ཞེ་པོ་རག་དགོས་ད་འདི་འདྲ་ཁེ་ཁེ་མི་འདུག་བ། ཨ་ནི་དེ་མ་ཡིན་པ་ད་ལྟ་ཤེས་རིག་བཀའ་བློན་གྱིས་དེ་གསུངས་སོང་བ། སྤྱིར་བཏང་ད་ལྟ་རིན་པོ་ཆེ་གི་སྐྱེས་སྐར་བཏང་བསྡད་དེ་ད་ལྟ་ཕྱིས་སུ་ཉེ་ཆར་གོ་སྒྲིག་བྱེད་རྒྱུ་དེ་འདྲ་མ་རེད། དེ་2012ནས་ད་ལྟ་བར་དུ་ལ་ཡ་འདུག་བཏང་དང་བཏང་བཞིན་པ་རེད། ཨ་ནི་བཀུར་འོས་སྤྱི་འཐུས་ད་ལྟ་ཟུར་ཟ་གནང་མཁན་དེ་གིས་2024ནས་གནས་ཚུལ་དེ་འཁྱེར་སླེབས་སོང་། ཡིན་ན་རིན་པོ་ཆེ་སྐྱེས་སྐར་བཏང་ཡས་དེ་2012ནས་བཏང་གི་ཡོད་རེད། དེའི་སྐབས་ལ་ཡ་གྲོས་ཚོགས་སྐབས་ལ་ག་རེ་བྱས་ནས་གནང་ཡོད་མ་རེད། ད་ལྟ་ཨ་ནི་ཕྱིས་སུ་ལོ་གཅིག་གཉིས་ལ་ད་ལྟ་དམིགས་བསལ་གྱི་ཨ་ནི་རིན་པོ་ཆེ་གི་ད་ལྟ་སྐྱེས་སྐར་བཏང་རྒྱུ་དེ་སྐོར་ལ་ཨ་ནི་སྒྲིག་གཞི་དང་འགལ་གྱི་ཡོད་པ་དེ་ག་འདྲས་ཧ་གོ་རེད། དེ་ཚོའི་སྐོར་ལ་གནས་ཚུལ་དེ་ཚོ་ཨ་ནི་ཞིབ་ཅིང་ཕྲ་བ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། འོ་དེ་གཅིག་ཞུ་དགོས་བསམ་སོང་། ད་རྣམ་པ་ཚོ་ཚང་མ་ལ་འབོད་སྐུལ་རང་ཡིན། ང་རང་ཚོ་དངོས་གནས་གཅིག་གི་ད་ལྟའི་ཆ་ལ་ཡ་ང་རང་ཚོ་ལ་ཡ་གཅིག་ད་ངོམ་ཆོག་ཡ་དེ། དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ང་རང་ཚོ་གི་གཙོ་བོ་ཆགས་བསྡད་ཡོད་རེད། ཁོ་ན་༸གོང་ས་མཆོག་ཡིན་ན་ད་དགུང་ལོ་བགྲེས་པོ་ཕེབས་བསྡད་ཡོད་རེད། དེ་མ་ཡིན་པར་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་འདྲ་བོ་ཡིན་ན་ཡང་ད་དགུང་ལོ་བགྲེས་པོ་ཕེབས་བསྡད་ཡོད་རེད། དངོས་གནས་བྱས་ན། ད་ལན་གནས་ཚུལ་འདི་ཚོ་སྐོར་ལ་ཡ་གྲོས་ཚོགས་ནང་ལ་བཤད་ཡས་ད་ཕར་གཡུག་ཞོག་ད། དེའི་སྒང་ལ་ང་རང་ཚོ་གི་ད་དངོས་གནས་གསུམ། སོ་སོའི་གི་ནོར་བུ་དང་མ་སོང་ད་རྦད་ཁོ་ར་ཡལ་འགྲོ་ཡས་ཀྱི་གནས་སྟངས་ཆགས་འགྲོ་གི་རེད། ད་ནོར་བུ་ལག་པ་ལ་ཡོད་དུས་ཙམ་པ་ལ་ནོར་བུ་དེ་བེད་སྤྱོད་ག་འདྲ་བཏང་དགོས་རེད། དེ་ཚོ་ཐོག་ལ་དངོས་གནས་གསུམ་བསམ་ཤེས་སྐྱེས། དེ་ཚོ་ཐོག་ལ་ཅིག་གྲོས་བསྡུར་བྱས། དེ་འདྲའི་བྱེད་ཡས་ཀྱི་དུས་ཚོད་རེད་བ། ད་རུང་སྐྱེས་སྐར་མ་བཏང་ལབ་ཡ་ད་ཕར་གཡུག་བཞག་སྐྱེས་སྐར་ཡིན་ད་ཡིན། ད་རུང་སྐྱེས་སྐར་མ་ཡིན་པ་རིན་པོ་ཆེ་གཅིག་གི་སྐུ་ཚེ་རིང་པོ་གནས་ཡ་ཆེད་དུ་ལ་ཡ་ག་རེ་བྱེད་དགོས་འདུག་དེ་དེ་བ་ལ་གཅིག་གི་བརྟན་བཞུགས་རེ་ཕུལ་དགོས་འདུག་བས། ཨ་ནི་རིན་པོ་ཆེ་དེ་དེ་བ་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གི་ཡ་གདན་འདྲེན་ཞུས་བྱས་ནས་རིན་པོ་ཆེ་རྩ་ནས་བཀའ་ལུང་མན་ངག་སློབ་ཁྲིད་ག་རེ་བྱེད་ཡས་འདུག་ཐུགས་ཀྱི་ཡོན་ཏན་ག་རེ་ལེན་ཡས་འདུག་དེ་འདྲའི་ཐོག་ལ་བསམ་བློ་བཏང་དགོས་རེད་བ། དགོངས་པ་རྒྱ་ཆེ་བཞེས་དགོས་རེད་བ། ད་ལྟའི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི། གོང་ས་མཆོག་ཞལ་མ་བཞུགས་པའི་སྐབས་ལ་གནས་སྟངས་ག་རེ་ཅིག་ཆགས་ཀྱི་རེད། དེ་ཚོ་ཐོག་ལ་རྣམ་པ་ཚོ་དགོངས་པ་དེ་བཞེས་དགོས་རེད་ད། རྣམ་པ་ཚོ་སྤྱི་འཐུས་ཡིན་བཀའ་བློན་ཡིན་ཟེར་ནས་དཔེ་ཁོ་རང་ཨ་ནི་གཅིག་གི་སུ་གཅིག་ལ་བདེ་བ་རེད་མོ་གོ་མདོག་མདོག་བྱས་ནས་དཔེ་རང་བཙན་ཡོད་རྒྱུ་གི་ཨ་ནི་གཅིག་གི་མི་སྣ་དང་གཅིག་པ་ཡིན་མདོག་མདོག་བྱས་ནས་རྣམ་པ་ཚོ་གི་གཅིག་གི་ལྟ་བ་འཁྱེར་སྟངས་ཤིག་འདུག་བ། དེ་ཚོ་དངོས་གནས་ཏེས་བསམ་ཤེས་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་དཔེ་གལ་ཆེན་པོ་རེད། ང་ཚོ་འདྲ་བོ་ཡིན་ན་དེ་ང་རང་ཚོ་ས་གནས་སུད་སི་ལ་ང་ཚོ་དངོས་གནས་གསུམ་དགའ་བ་སྐྱེ་གི་འདུག་རིན་པོ་ཆེ་གི་སྐྱེས་སྐར་དེ་ཚོ་ཡིན་ན་ང་རང་ཚོ་གི་ལས་ཀ་ནས་དགོངས་པ་ཞུས་ཕྱིན་དེ་སྐབས་སྲུང་བརྩི་ཞུ་ཡའི་གོ་སྐབས་ཅིག་རག་དུས་ཙམ་པ་ལ་དངོས་གནས་སོ་སོ་སྐལ་པ་བཟང་པོ་ཡིན་བསམ་གྱི་འདུག་མིའི་ལུང་པ་ལ་བསྡད་ཡོད་ན་ཡང་ཅིག་སོ་སོའི་གི་ལུང་པའི་གི་ཨ་ནི་ཅིག་སོ་སོའི་དགེ་བའི་བཤེས་གཉེན་ཡིན་ན་རེད། རིན་པོ་ཆེ་དངོས་གནས་གསུམ་བོད་བསྟན་པ་ཆབ་སྲིད་དོན་དག་ལ་དངོས་གནས་སྐད་གྲགས་ཆེན་པོ་རིན་པོ་ཆེ། ཨ་ནི་ད་ལྟ་ཡིན་ན་ཅིག་འཚོ་བཞུགས་གནང་ནས་བཞུགས་ཡོད་རེད་བསམ་ནས་ཁོ་རང་གིས་ཨ་ནི་འདུག་སྐྱེས་སྐར་བཏང་ཡ་རག་པ་དེ་ལ་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་དངོས་གནས་གསུམ། ཨ་ནི་རྣམ་པ་ཚོ་ཡིན་ན་ཕ་གིའི་རྡ་རམ་ས་ལ་གི་ཁོར་ཡུག་ནང་ཁོ་རང་ལ་བཞུགས་ཡོད་རེད་བ། ཨ་ནི་ང་ཚོ་གཏམ་དཔེ་ཅིག་ཡོད་རེད་བ། བླ་མ་མི་རུ་མཇལ་བ་བཀའ་དྲིན་ཆེ། ཁྱི་དང་བོང་བུ་མ་མཇལ་བསོད་ནམས་ཆེ། བླ་མ་དེ་མིའི་གཟུགས་ལ་མཇལ་རག་ཡ་དེ་ང་རང་ཚོ་དཔེ་བསོད་ནམས་ཆེན་པོ་ཡིན་བསམ་དགོས་རེད་ད། དེ་གལ་ཆེན་པོ་ཞེ་པོ་རེད་རྣམ་པ་ཚོ། དེ་ཚོ་ཐོག་ལ་རྣམ་པ་ཚོ་ངེས་པར་དུ་ཨ་ནི་གཅིག་གི་ཐུགས་བསམ་བཞེས་རོགས་གནང་ལབ་ནས་ཞུ་ཡ་ཡིན་རེད་བ། ཨ་ནི་ད་འབོད་སྐུལ་རང་ཡིན་རྣམ་པ་ཚོ་ལ། གཞན་ང་ཚོ་གི་དམིགས་བསལ་གལ་ཆེ་བཏང་ཡ་ཞིག་ཡོད་མ་རེད། ད་ལན་ང་རང་གི་བརྙན་ཐུང་དེ་གི་བརྒྱུད་ལམ་ནས་རྣམ་པ་ཚོ་ལ་འབོད་སྐུལ་རང་ཡིན། ད་ད་ནས་བཟུང་ནས་ཨ་ནི་གཅིག་གི་ང་རང་ཚོ་གི་གཅིག་གི་དགེ་བའི་བཤེས་གཉེན་རྣམ་པ་ཡིན་ན་རེད། བླ་སྤྲུལ་རྣམ་པ་ཡིན་ན་རེད། ཨ་ནི་ལྷག་པར་དུ་ཨ་ནི་གཅིག་གི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་འདྲ་བོ་ཡིན་ད་དགུང་ལོ་བགྲེས་པོ་རེད། རྣམ་པ་ཚོ་བྱུང་ན། རབ་སོང་བྱུང་ན་རྣམ་པ་ཚོ་དངོས་གནས་རིན་པོ་ཆེ་རྩ་ནས་དབང་ལུང་མན་ངག་ཞུ་ཡས་དང་། ལྷག་པར་དུ་ཨ་ནི་གཅིག་རིན་པོ་ཆེ་རྩ་ནས་ད་ངས་འདི་སྒང་ལ་ཞུས་ཚར་ཡིན། དཔེ་ཁྲིད་གནང་ཡས་དང་། འདི་དེ་བ་ལ་ལམ་སྟོན་བྱེད་ཡས་ག་རེ་འདུག་ཆོས་ཐོག་ནས་ལམ་སྟོན་བྱེད་ཡས་ག་རེ་འདུག་སྲིད་ཐོག་ནས་ལམ་སྟོན་བྱེད་ཡས་ག་རེ་འདུག་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཡོད་རེད། རྣམ་པ་ཚོ་ཡར་བཀའ་འདྲི་ཞུས་བྱས་ནས་སོ་སོ་བསླབ་བྱ་ལེན་ཡས། འདི་འདྲ་གནང་གི་མི་འདུག་བ་རྣམ་པ་ཚོ། སོ་སོ་རང་གི་སྒེར་གྱི་འཁོན་འཛིན་དེ་འདྲའི་སྤུངས་བྱས་ནས་ཨ་ནི་གཅིག་གྲོས་ཚོགས་ནང་ལ་ག་དུས་ཡིན་ན་གཅིག་གཅིག་ལ་ཡ་གཅིག་གུས་ཞབས་མེད་པའི་ཐོག་ནས་ཨ་ནི་གཅིག་གཅིག་ལ་ཡ་སྐར་རྟགས་བཏང་ཡས་དང་གཅིག་གཅིག་ལ་བཙིར་ཡས་དང་དེ་འདྲས་མ་གཏོགས་གཅིག་གི་བོད་རྩ་དོན་དོན་དག་ལ་ཕན་ཡས་ཀྱི་ཚིག་གཅིག་གསུང་མཁན་མི་འདུག་བ། སོང་ཙང་འདིའི་ཐོག་ལ་རྣམ་པ་ཚོ་ངེས་པར་དུ་ཨ་ནི་ཐུགས་བསམ་བཞེས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ད་མང་པོ་འདྲ་བོ་ཅིག་ཆགས་སོང་། ཨ་ནི་གཤམ་ལ་ད་ལྟ་ང་རང་ཚོ་ཤེས་རིག་བཀའ་བློན་གྱིས་ད་ལྟ་ཟུར་ཟ་གནང་མཁན་བཀུར་འོས་སྤྱི་འཐུས་འདི་གིས་རིན་པོ་ཆེ་གི་ད་སྐྱེས་སྐར་དེ་ཨ་ནི་ཅིག་གི་སྒྲིག་གཞི་དང་འགལ་གྱི་འདུག་གསུང་གི་འདུག་བ། དེ་ལ་ཡ་ཨ་ནི་ཤེས་རིག་བཀའ་བློན་གྱིས་ལན་འདེབས་གསལ་ཞིང་གསལ་བ་གནང་ཤག་དེ་ཡང་ངས་གཤམ་ལ་ཁྱུག་བཞག་གི་ཡིན། རྣམ་པ་ཚོ་དེ་གཟིགས་རོགས་གནང་རོགས། ཤེས་ཡོན་ཚོགས་ཆེན་ཐེངས་བརྒྱད་པ་གི་གྲོས་ཆོད་42བཞག་ཡོད་རེད། 42གཅིག་གཉིས་ཁོར་ཡུག་དང་དགེ་རྒན་ལ་མཐོང་མཐོང་ཟེར་བྱས་པ་ཚང་མ་འདི་ཡོད་རེད། ཚོགས་འདུ་འདིའི་ནང་ལ་བོད་པའི་ད་ཉིན་མོ་མང་པོ་ཡོད་རེད། ང་ཚོ་དགེ་རྒན་མཐོང་དགོས་འདུག་དགེ་རྒན་ཉིན་མོ་བོད་པའི་ཅིག་ང་ཚོ་མི་མེད་པ་མ་རེད་ལབ་ནས་ཁོ་རང་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་དེ་དགེ་རྒན་ཉིན་མོ་བརྩི་གི་ཡིན་གསུངས་རེད། འདི་དགེ་རྒན་གྱི་ཚོགས་ཆེན་སྐབས་ལ་ཐག་གཅོད་བྱས་པ་ཅིག་རེད། སྤྱི་ཚོགས་ནང་ལ་གལ་ཆེན་པོ་རྩ་ཆེན་པོ་མཁྱེན་བསྡད་པ་དང་ཡིན་ན་རྩ་ཆེན་པོ་ནང་ལ་ཆེན་པོ་ཅིག་ཨ་ནི་དགེ་རྒན་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བརྩིས་ནས་དགེ་རྒན་ཉིན་མོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་བརྩི་གི་ཡིན། ཨ་ནི་རྒྱ་གར་གྱི་དགེ་རྒན་ཉིན་མོ་དེ་ཡང་ཏོག་ཙམ་ང་ཚོ་གཏོང་མེད་ཙམ་བརྩི་གི་ཡིན། བོད་པའི་དེ་ཡང་ཆེན་པོ་ཅིག་ག་ཚོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་ཉིན་མོ་བརྩི་གི་ཡིན། ངས་ག་ཤེད་བྱས་པ་རེད་ལབ་ཙང་བྱེད་སྟངས་བྱེད་ལུགས་བྱུང་རབས་ཚང་མ་ཞུས་པ་ཡིན། ཨ་ནི། གྲོས་ཆོད་བཞག་པ་དེ་འདི་བཞག་པ་རེད་ཞུས། ད་སྙིང་རྗེ། ལན་རྒྱག་པ་དེ་ཡང་ལན་འགོ་ཚུགས་མི་འདུག་ང་གང་བྱེད་དགོས་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ལ་གྲོས་ཆོད་བཞག་ནས་དགའ་དགའ་སྤྲོ་སྤྲོའི་ངང་ནས་དགེ་རྒན་ཚང་མ་གིས་ང་ཚོ་དགེ་རྒན་ཉིན་མོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གནང་གི་ཡིན་གསུངས་རེད། ད་ངས་མ་བྱེད་ག་ཅི་བྱེད་པ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་དེ་2012ལ་བྱས་འདུག་ཨ་ནི། བཀུར་འོས་སྤྱི་འཐུས་ཀྱིས་གོ་སོང་། ཉེ་ཆར་གོ་སོང་། བཀུར་འོས་སྤྱི་འཐུས་2012ནས་ད་ལྟའི་མ་གོ་བའི་ནང་ཞུ་ཆོག་པ་བྱས། ད་གཟིགས་སོང་རྣམ་པ་ཚོ། ཨ་ནི་མཐའ་དོན་ད་ག་རང་ཡིན། ཨ་ནི་ད་མང་པོ་ཞུ་མི་དགོས་པ་བྱས། རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ཨ་ནི་ཐུགས་རྗེ་གཟིགས་རོགས། ད་ཅིག་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། ང་རང་ཚོ་ད་ཅིག་ལྷག་པར་དུ་རྣམ་པ་ཚོ་ཡང་ད་གྲོས་ཚོགས་ནང་ལ་བཞུགས་མཁན་ཅིག་སྤྱི་འཐུས་དེ་ཚོ་ཚང་མ་ཡིན་ན་མགོ་ལ་བསྡད་མཁན་རེད་བ། ང་རང་ཚོ་ལ་མིག་དཔེ་སྟོན་མཁན། ང་ཚོ་ལ་ལམ་སྟོན་གནང་མཁན། ཨ་ནི་ཅིག་ང་རང་ཚོ་བོད་བསྟན་པ་ཆབ་སྲིད་ལ་ཅིག་ཕན་ཐོགས་མཁན་ཡིན་གསུང་གི་ཡོད་རེད་བ། ཨ་ནི་ཕན་ཐོགས་མཁན་ཅིག་ཡིན་ཚར་བའི་རྗེས་ལ་སྔོན་མ་ཟུར་པ་ཚོ་གིས་ད་ཅིག་མ་འགྲིག་རྒྱུ་ད་ཅིག་དེ་འདྲའི་ཐོག་ལ་ཡ་བཀའ་མོལ་གནང་བསྡད་པ་ལས་ད་ཅིག་སོ་སོ་གི་འཆར་གཞི་ཡག་པོ་ཅིག་འཁྱེར་བྱས་ནས་མ་འོངས་པ་ལམ་སྟོན་ག་རེ་བྱེད་དགོས་འདུག་མ་འོངས་པ་དེ་འདྲས་ཅིག་བྱས་པ་ཡིན་ན་ང་རང་ཚོ་བོད་རྩ་དོན་དོན་དག་ལ་ཕན་ས་རེད། ང་རང་ཚོ་བོད་མི་ཡོད་དོ་ཅོག་ལ་ཕན་ས་རེད། དེས་ང་རང་ཚོ་བོད་བསྟན་པ་ཆབ་སྲིད་ལ་ཕན་ས་རེད། དེས་ང་ཚོ་བོད་མི་སྒྲིག་འཛུགས་ལ་ཕན་ས་རེད། དེ་འདྲས་ཀྱི་བསམ་བློ་ཅིག་འཁྱེར་བྱས་ནས་ནི་རྣམ་པ་ཚོ་གི་བསམ་འཆར་ཅིག་སྤུངས་པ་ཡིན་ན་དེ་དགེ་རྒན་ཆེ་བ་ཡོད་རེད་བསམ་གྱི་འདུག་དེ་མ་ཡིན་པའི་གི་སོ་སོ་ཅིག་གི་བསོད་ནམས་ཟད་འགྲོ་ཡས་ཀྱི་ལས་ཀ་དེ་འདྲས་བྱེད་ཡས་དང་། ཨ་ནི་ལྷག་པར་དུ་སོ་སོ་པ་དམྱལ་བ་ལ་མར་ལྷུང་ཡས་དང་དེ་འདྲའི་ལས་ཀ་དེ་མ་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན་ངས་རྣམ་པ་ཚོ་ལ་རོ། ཨ་ནི་རིན་པོ་ཆེ་འདྲ་བོ་ཡིན་ན་དངོས་གནས་སུ་ང་རང་ཚོ་མི་ཕལ་པ་ནང་བཞིན་མ་རེད། རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ཟམ་གདོང་རིན་པོ་ཆེ་འདྲ་བོ་ཡིན་ན་དངོས་གནས་བླ་མ་བླ་སྡོམ་བཟང་རང་རེད་ད། ད་དེ་ངས་མང་པོ་མང་པོ་ཞུ་མི་དགོས་རེད། མང་པོ་ཅིག་ད་མཁྱེན་གྱི་ཡོད་རེད། ད་མཁྱེན་ན་མཁྱེན་མེད་མདོག་མདོག་བྱེད་ན་ད་དེ་ང་ཚོ་བྱེད་ཡ་ཡོད་མ་རེད་བ། དེ་ཞུ་ཡ་ཡིན། ལགས་སོ། ད་མང་པོ་འདྲ་བོ་ཆགས་སོང་ར། ཨ་ནི་མཐའ་དོན་རྣམ་པ་ཚོ་ད་ང་རང་ཚོ་བོད་རིགས་སྤུན་ཟླ་ག་པར་བཞུགས་ཡོད་པ་ཡིན་ན་འཆམ་མཐུན་གནང་རོགས་གནང་། རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ཨ་ནི་ཅིག་གི་ཆོལ་ཁ་དང་ཆོས་ལུགས་ཀྱི་དབྱེ་བ་མེད་པའི་ཐོག་ནས་ཕྱག་ལས་ག་རེ་གནང་བ་ཡིན་ན་ནུས་པ་མཉམ་སྤུངས་བྱས་བྱས་ནས་ཨ་ནི་ཅིག་ཕྱར་གྲུ་མཉམ་འདེགས་བྱས་ནུས་པ་མཉམ་སྤུངས་བྱས། བྱས་ནས་ཨ་ནི་ཕྱག་ལས་ག་རེ་གནང་བ་ཡིན་ན་བསམ་བློ་འོ་འདི་འཁྱེར་ནས་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་ནང་དང་ཕྱི་གཉིས་ཀ་དོན་འགྲུབ་པ་ཡོང་གི་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་དོན་ད་ག་རང་ཡིན། མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཨ་ནི་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་དེ་ང་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་། རྗེ་བཙུན་དམ་པའི་བློ་གྲོས་བཞིན་ལས་བཟང་། ལྟ་སྒོམ་སྤྱོད་པའི་རྣམ་ཐར་བཞིན་ལས་བཟང་། མཁས་བཙུན་བཟང་པོའི་མཛད་པ་བཞིན་ལས་བཟང་། བསྟན་འཛིན་སྐྱེས་བུ་ཟེར་ན་ཁྱོད་ཉིད་རིན་པོ་ཆེ། ཁྱེད་སྐུ་ཚེ་བརྟན་པའི་སྨོན་འདུན་ཞུ། རིན་པོ་ཆེ། ཁྱེད་སྐུ་ཚེ་བརྟན་པའི་སྨོན་འདུན་ཞུ།